གཞས་བགྱི་བ། བདག་པད་མ་དབྱངས་ཅན་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་དང་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི་ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། རང་ནུས་གང་ཐད་ཞུ་རྒྱུའི་ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་ཞེས་བགྱི་བ། བདག་པད་མ་དབྱངས་ཅན་ཞེས་བགྱི་བ། བཀའ་བློན་གྱི་ལས་ཁུར་ཞུ་སྒོ་དང་འབྲེལ་བའི། བཀའ་བློན་གྱི་ལས་ཁུར་ཞུ་སྒོ་དང་འབྲེལ་བའི། གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། བོད་དང་བོད་མིའི་ཁེ་ཕན་ཆེད། བོད་དང་བོད་མིའི་ཁེ་ཕན་ཆེད། གསལ་བསྒྲགས་བྱེད་དགོས་གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། གསལ་བསྒྲགས་བྱེད་དགོས་གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན།